ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། ལོ་ངོ་83གྱི་རྗེས་སུ་ཀལ་མུག་མི་རིགས་ནས་དགེ་བཤེས་ལྷ་རམས་པ་དང་ཤོས་ཐོན་མཁན་དགེ་བཤེས་ནོར་བཟང་ལགས་ཆགས་ཀྱི་ཡོད་རེད། སྤྱི་ཟླ་11གི་ཚེས་26ཉིན་མོ་དེ་ལ་ཡ་སོག་པོ་ཐུན་མོང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། སྐབས་དེ་དུས་དགེ་བཤེས་ནོར་བཟང་ལགས་བཞུགས་སྒར་ལ་ཆེད་བཅར་གནང་ཡོད་རེད། གོ་སྐབས་དེ་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་གིས་དགེ་བཤེས་ནོར་བཟང་ལགས་སྒྲ་འཇུག་ཁང་ལ་ཡང་གདན་འདྲེན་ཞུས་པའི་ཐོག་ནས། ཨ་ནི་དགེ་བཤེས་ནོར་བཟང་ལགས་དང་ལྷན་དུ་ཨ་ནི་ཅིག་དགེ་བཤེས་ནོར་བཟང་ལགས་ཀྱིས་དགེ་བཤེས་ལྷ་རམས་པ་ཐོན་སྟངས་ཀྱི་བརྒྱུད་རིམ་རེད། ད་ག་ནང་བཞིན་ཀལ་མུག་མི་རིགས་དང་༸གོང་ས་མཆོག་ལྷག་པར་དུ་བོད་བར་ལ་ཡ་ཆོས་ཕྱོགས་ཀྱི་འབྲེལ་བ་སོགས་དང་འབྲེལ་ནས་ང་ཚོ་གླེང་མོལ་ཞུ་གི་ཡིན། ལགས། ཨ་ནི་དགེ་བཤེས་ནོར་བཟང་ལགས་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་དགེ་བཤེས་ནོར་བཟང་ལགས་འདྲ་བོ་ན་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་རེད། ཅིག་ལོ་ངོ་83གྱི་ནང་ལོགས་ལ་ཡ་ཅིག་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ནས་ཨ་ནི་ཀལ་མུག་མི་རིགས་ནང་ལོགས་ནས་ཨ་ནི་ཅིག་དགེ་བཤེས་ལྷ་རམས་པ་ཐོན་པ་ཨ་ནི་དང་པོ་དེ་ཆགས་ཀྱི་ཡོད་རེད་བ་ལགས། ཨ་ནི་ཅིག་དགེ་བཤེས་ནོར་བཟང་ལགས་ཀྱིས་ཅིག་དགེ་བཤེས་ལྷ་རམས་པའི་གི་ཐོན་སྟངས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ་ལགས། དེ་ཅིག་ངོ་སྤྲོད་གནང་ན། ད་ང་དང་པོ་ད་ང་ཁལ་མུག་སྤྱི་བཏང་ར་མི་རིགས་ཁལ་མུག་ཡིན་པ་བྱས། ང་ཚོ་གྲོང་གསེབ་དགེ་བཤེས་གཉེར་ཟེར་ཅིག་ཡོད་རེད། དེ་ནང་ནས་ད་1983ལོ་ལ་ཨ་ནི་འཁེལ་བ་ཡིན། དེ་ནས་ད་སློབ་གྲྭ་ནམ་རྒྱུན་གྱི་ད་འབྲིང་སློབ་གྲྭ་ར་འཛིན་གྲྭ་11ཐོན་ནས། དེ་ནས་མཐོ་རིམ་སློབ་གྲྭ་གི་འཛུལ་ཡག་གི་ད་རྒྱུགས་འཕྲོད་རེད། ཡིན་ན་ཡང་ད་ག་ལ་འཛུལ་ཡག་གི་དེ་འདྲ་ཅིག་གོ་སྐབས་མ་བྱུང་བ་རེད། དེ་ནས་རྗེས་ལ་ང་ཅིག་ད་མི་ཚེ་འདི་ལ་ག་རེ་བྱེད་དགོས་ཡོད་མེད་ཨ་ནི་བསམ་བློ་ཡག་པོ་བཏང་། ཨ་ནི་ནང་ཆོས་ཀྱི་དེབ་ཁ་ཤས་ཀློག་ཡིན། དེ་ནས་བསམ་བློ་འགྱུར་ཡོད་རེད། ཨ་ནི་དེ་ནས་ད་གྲྭ་པ་བྱེད་ན་བསམ་བློ་བྱུང་། དེ་ནས་ང་ཚོ་ཁལ་མུག་གི་དགོན་པ་ག་རེ་ཟེར་གྲོང་ཁྱེར་ཨེ་ལི་སྟ་ལ་ཡོད་རྒྱུ། འོ་འདི་ལ་ཨ་ནི་ད་གྲྭ་པ་བྱེད་ག་ཡོང་ཡིན། 2001ལོ་ལ་ཨ་ནི་ངས་གྲྭ་པ་བྱས་ཡིན། དགེ་ཚུལ་གྱི་སྡོམ་པ་ང་ཚོ་རྒན་འབྲུག་སྒྲ་ད་སྒོ་མང་གི་དགེ་བཤེས་གྲྭ་སྤྱི་དགེ་བཤེས་བསྟན་འཛིན་འབྲུག་སྒྲ་འོ་ཁོ་ཚོས་ཨ་ནི་དགེ་ཚུལ་གྱི་སྡོམ་པ་སྒྲུབ་པ་རེད། དེ་ནས་2002ལོ་ལ་ཨ་ནི་སྐུ་ཞབས་ཏེ་ལོ་རིན་པོ་ཆེ་ད་རོགས་རམ་བྱས་ནས་ང་ཚོ་ད་ལྷོ་ཕྱོགས་སྒོ་མང་གྲྭ་ཚང་ལ་ཨ་ནི་སློབ་སྦྱོང་བྱེད་ག་བཏང་བ་རེད། ད་དེ་ནས་བཟུང་སྟེ་ད་ལྟ་བར་དུ་ད་ལོ་མང་པོ་རིང་ལ་ད་སློབ་སྦྱོང་བྱས་པ་རེད། དེ་ནས་འཛིན་གྲྭ་ཐོན་པ་དང་ཨ་ནི་དགེ་འོས་དགེ་ཕྲུག་ལོ་དྲུག་རིང་ལ་འགྲོ་ཡིན། ཨ་ནི་ད་ལོ་ད་དགེ་བཤེས་དམ་བཅའ་བཞག་ནས་ད་དགེ་བཤེས་ལྷ་རམས་མིང་བཏོན་པ་རེད། ཨ་ནི་འདི་རེད། མདོར་བསྡུས་བྱས་ན། ཨ་ནི་དགེ་བཤེས་ལྷ་རམས་པའི་གི་ད་ཕྱག་འཁྱེར་ཅིག་གསོལ་སྩལ་བྱུང་རེད་བ་ལགས། སྐབས་དེ་དུས་སྐབས་ལ་ཡ་ཅིག་སོ་སོའི་གི་སེམས་ནང་ལོགས་ལ་ཚོར་བ་རེད། ཅིག་དྲན་པ་འདྲ་བོ་ཅིག་ག་རེ་འདུག་བས་ལགས། ད་དགེ་ཕྲུག་ཚར་སོང་ཟེར་ན་འདི་འདྲ་ཚོར་བ་སླེབས་སོང་ར། ཡིན་ན་ཡང་ད་ང་ཚོ་ག་ལབ་དགོས་རེད། ད་སྤྱིར་བཏང་ད་དགེ་བཤེས་ལྷ་རམས་ཟེར་ཡ་དེ་སྤྱིར་བཏང་ང་ཚོ་སྔ་མ་ཡིན་ན་ད་དངོས་གནས་མཁས་པ་ཆེན་པོ་མིན་ན་ད་དགེ་བཤེས་ལྷ་རམས་ཐོན་ཡ་དཀའ་ལས་ཁག་པོ་རེད། ད་འདི་ད་ལྟ་ཡི་ཆ་ནས་ཡིན་ན་ད་ང་ཚོ་འཛིན་གྲྭ་ནང་ལ་ར་ཨ་ནི་སྒོ་མང་གྲྭ་ཚང་གི་ང་ཚོ་འཛིན་གྲྭ་མང་ཆེ་ཤོས་ད་ང་ཚོ་འཛིན་གྲོགས་ཚང་མ་མང་ཆེ་ཤོས་ད་དགེ་འོས་དགེ་ཕྲུག་ལ་ཞུགས་ཡོད་རེད། ད་རེ་ཟུང་རེ་ཟུང་མ་གཏོགས་མང་ཆེ་ཤོས་ད་འཕྲོད་ཡོད་རེད་ར། དགེ་བཤེས་ལྷ་རམས་མིང་བཏོན་ཡོད་རེད། ད་དམིགས་བསལ་གྱི་འདི་འདྲའི་ཅིག་ང་ཁྱད་པར་ཅན་གྱི་ཅིག་ཚོར་བ་འདི་འདྲ་མི་འདུག་ར། ཁྱད་པར་ཅན་གྱི་གྲུབ་འབྲས་འདྲ་བོ་ཅིག་ཐོན་པ་དང་འཛིན་གྲྭ་མཉམ་དུ་འགྲོ་ཡ་དང་འདི་འདྲ་ཅིག་ད་དམིགས་བསལ་གྱི་ཚོར་བ་འདི་འདྲ་མི་འདུག་ར། ཨ་ནི་འབྲས་བུ་ཤུགས་ཆེན་པོ་དང་ཤུགས་ཆེན་པོ་འདི་འདྲ་ཅིག་གཏོང་ཡ་འདི་འདྲའི་ཚོར་བ་མི་འདུག་ར། ཡིན་ན་ཡང་ང་ཚོ་ད་ལོ་རྒྱུས་ཐོག་ནས་ད་ཡིན་ན་ང་ཚོ་ཁལ་མུག་གི་ལུང་པ་ལ་ད་ཕལ་ཆེར་ཐོག་མ་ཆགས་འདུག་དེ་མི་འདྲ་བ་ཅིག་ཆགས་འགྲོ་གི་འདུག་ར། ཡིན་ན་ཡང་གདན་ས་ཆེན་པོ་གྲྭ་ཚང་ད་སྒོ་མང་གྲྭ་ཚང་དང་ཨ་ནི་གཅིག་དང་སེ་ར་དང་དགའ་ལྡན་ནང་ལོ་རྟག་པར་ད་བཅུ་ཕྲག་ཁ་ཤས་བཏོན་དགོས་ར། དགེ་བཤེས་ལྷ་རམས་པ་ད་དམིགས་བསལ་གྱི་འདི་འདྲའི་ཧང་སང་ཡ་དང་འདི་འདྲ་ཅིག་དམིགས་བསལ་མི་འདུག་ར། ཡིན་ན་ཡང་ང་ཚོ་ཁལ་མུག་གི་ལུང་པ་ལ་ཡིན་ན་ད་དམིགས་བསལ་ཅན་འདྲ་བ་ཅིག་ཆགས་ཀྱི་འདུག། ལགས། ཨ་ནི་ད་ལྟའི་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ལོ་ངོ་83གྱི་ནང་ལོགས་ལ་ཡ་དགེ་བཤེས་ལྷ་རམས་པ་ཐོན་པ་ཨ་ནི་དགེ་བཤེས་ནོར་བཟང་ལགས་དང་པོ་ཆགས་ཀྱི་ཡོད་རེད་བ་ལགས། ད་འདི་གི་ལོ་ངོ་83ནང་ལོགས་ལ་ཨ་ནི་ཅིག་དགེ་བཤེས་ལྷ་རམས་པ་ཐོན་མ་ཐུབ་པའི་གི་རྒྱུ་མཚན་དེ་ག་བ་ལ་ཐུག་བསྡད་ཡོད་རེད། ལོ་ངོ་83གྱི་སྔོན་ལ་ཡ་ཅིག་དགེ་བཤེས་ལྷ་རམས་པ་ཐོན་པ་ཡིན་ན་ག་འདྲས་ཐོན་གནང་ཡོད་མེད་འདི་སྒང་ལ་ཡ་ཅིག་གསུངས་ན། ཨོ་ཡིན་ནོ། ད་ང་ཚོ་ད་ལོ་རྒྱུས་ཐོག་ནས་ང་ཚོ་ཁལ་མུག་ལུང་པ་ད་ར་ཤི་ཡའི་ཁོངས་གཏོགས་རེད། ད་ར་ཤི་ཡ་ནང་ལ་ད་དམར་ཤོག་ཆགས་ནས་ད་དགོན་པ་དང་ཨ་ནི་གྲྭ་པ་དང་དགེ་འདུན་སྡེ་ཨ་ནི་ཚང་མ་རྩིས་མེད་བཏང་རེད། ད་དེ་དགེ་བཤེས་ལྷ་རམས་པ་ད་ལོ་83སྔོན་ལ་ཡོད་རྒྱུ་དེ་ཐོ་རངས་མེ་མདའ་བརྒྱབ་ནས་ཁོ་ཤི་ཟེར་བ་རེད། འོ་འདི་འདྲའི་ད་ལོ་རྒྱུས་ད་ག་ལབ་དགོས་རེད། འདི་འདྲ་བྱུང་བ་རེད་ར། ཨ་ནི་ད་དེའི་བར་ལ་ད་དམར་ཤོག་མ་ཤོར་བར་དུ་ད་དགོན་པ་གྲྭ་པ་བྱེད་ཡ་དང་འདི་འདྲ་གོ་སྐབས་མེད་པ་རེད། ད་འདི་ནས་བཟུང་སྟེ་1980ནང་ལོགས་ད་རང་དབང་འདྲ་བོ་ཅིག་ད་དམར་ཤོག་གི་ལུང་པ་USSR ར། USSR ནང་ལ་ ཡིན་ན་ཡང་ཆོས་ལུགས་བྱེད་ཡག་གི་ད་ཆོས་བྱེད་ཡག་གི་དེ་འདྲའི་ད་རང་དབང་འདྲ་བོ་ཅིག་རིམ་པས་ཅིག་ཡོང་གི་ཡོད་རེད་བ། 1989་ལོ་ལ་ང་ཚོ་ད་ལྷ་ཁང་དང་ཐོག་མ་དེ་ཚུགས་པ་རེད་ཕ་གི་ཁ་མི་ལ། དེ་ནས་ཨ་ནི་ད་དམར་ཤོག་སྐབས་ལ་ཡིན་ན་ཡང་དད་པ་མེད་པ་དེ་འདྲ་ཁྱོན་ནས་ཆགས་ཡོད་མ་རེད། ད་དད་པ་ཡོད་རེད། ཡིན་ན་ཡང་གཟབ་གཟབ་བྱས་ནས་ད་དེ་འདྲ་ཅིག་བསྡད་ཡོད་རེད་མི་མང་པོ་གི། ད་སྔ་མ་གྲྭ་པ་ཡོད་མཁན། གྲྭ་པ་སྡོམ་པ་ཡོད་མཁན་ཕུག་ཟ་མཁན་ཡིན་ནའི་སྡོམ་པ་སྡོམ་གི་རེད། ཨ་ནི་མི་མང་ལ་ད་ཅིག་ངོ་སྤྲོད་འདྲ་བོ་དང་འདི་འདྲ་ཅིག་བྱེད་ཀྱི་རེད། དེ་མུ་མཐུད་ནས་1995་བར་དུ་ད་ག་རང་དགེ་སློང་གི་སྡོམ་པ་ཡོད་མཁན་གྲྭ་པ་ཅིག་ཡོད་རེད། ཁོ་ད་ག་རང་དམར་ཤོག་སླེབས་པ་དང་ཁོ་ཚོང་ཁང་མང་པོ་བཙུགས། ཨ་ནི་ཐོབ་ཚོད་མང་པོ་བཏང་། ཡིན་ན་ཡང་ཁོ་སྡོམ་པ་ད་ག་རང་ཁོ་མ་ཤོར་བ་འདི་འདྲ་ཅིག་ཞུ་ཡོད་རེད། 1991 92་བར་དུ་རྒྱལ་བ་རིན་པོ་ཆེ་ཕེབས་དུས་ཁོ་རང་ད་ག་རང་གྲྭ་པ་རེད། འོ་ཁོ་གཉིས་མཇལ་ཁ་ཅིག་དང་ཐུག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཁོ་རང་གྲྭ་པ་རྒན་པ་ཡིན་པ་ད་གུས་ཞབས་ཀྱི་རྣམ་པ་འདི་འདྲ་ཅིག་བསྟན་ཡོད་རེད། འོ་འདི་འདྲ་ཅིག་ལོ་རྒྱུས་ཡོད་རེད། ད་1991་ནས་ད་ག་རང་སྐུ་ཞབས་ཏེ་ལོ་དང་ང་ཚོ་ད་རྒྱལ་བ་རིན་པོ་ཆེ་མཉམ་དུ་ཨ་ནི་སྐུ་ཞབས་ཏེ་ལོ་ཐོག་མར་ཕེབས་ཡོད་རེད། སྐུ་ཞབས་ཏེ་ལོ་བྱེད་སྟངས་ཁོ་རང་ཁ་མི་མི་རིགས་ཁ་མི་རྒན་པ་བཅས་ཨ་རི་ནང་འཁྲུངས་རྒྱུ་ཅིག་རེད། དེ་ནས་ལོ་7་ལ་ཁོ་སྒོ་མང་གྲྭ་ཚང་ཞུགས་ནས་ཨ་ནི་བླ་མ་གི་ད་རིན་པོ་ཆེ་གི་ཨ་ནི་ངོས་འཛིན་བྱས་པ་རེད། རྒྱལ་བ་རིན་པོ་ཆེ་གི། ཨ་ནི་ད་ཁོ་སྒོ་མང་གྲྭ་ཚང་སློབ་སྦྱོང་བྱས་ནས་དེ་དུས་ཁོ་ལོ་19་20་ཕལ་ཆེར་ལྷག་ལྷག་མིན་ཡིན་གྱི་རེད། ཁོ་ཁ་མི་ལུང་པ་ལ་ཐོག་མ་ཕེབས་དུས། དེ་ནས་ཁོ་སྤྲུལ་སྐུ་ཨ་ནི་ངོས་འཛིན་ནས་ད་བླ་མ་ཆེན་པོ་ཆགས་བསྡད་རོགས། ཨ་ནི་ང་ཚོ་ཁ་མི་ལ་ཕེབས་དུས་རྒྱལ་བ་རིན་པོ་ཆེ་ཁ་མི་ལ་ཕེབས་དུས་ཨ་ནི་སྐུ་ཞབས་ཏེ་ལོ་མཉམ་དུ་ཕེབས་རེད། དེ་ནས་ང་ཚོ་ཁ་མི་མི་མང་གི་ད་འདི་འདྲའི་ཅིག་བླ་མ་ཆེན་པོ་ཡོད་རེད། ང་ཚོ་མི་རིགས་གཅིག་པ་རེད། ད་ཁོ་རང་ག་ཤ་ཅིན་བླ་མ་གི་ད་ག་ལ་དབུ་ཞུ་ལུས་རེད་ར། དེ་ནས་བཟུང་སྟེ་ད་རང་ང་ཚོ་ཡར་རྒྱས་འགྲོ་ཡག་གི་འདི་འགོ་བརྩམས་པ་རེད། ཨ་ནི་ད་དགོན་པ་བཙུགས། ཨ་ནི་སློབ་སྦྱོང་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་གྲྭ་པ་གསར་པ་ཨ་ནི་སློབ་སྦྱོང་བཏང་། འོ་འདི་འདྲའི་སྐུ་ཞབས་ཏེ་ལོ་གི་ཁོ་རང་བཀའ་དྲིན་རེད། ཨ་ནི་ད་རིམ་པས་ད་འདི་འདྲའི་ལས་རིམ་བཙུགས་ནས་ད་ད་ལྟ་བར་དུ་ད་ང་ཚོ་གྲྭ་པ་ཕལ་ཆེར་20་ལྷག་ཙམ་ཡོད་རེད། ད་ང་ཚོ་ཁ་མི་རང་གི་ཡིན་པ། འདི་ནང་ལ་ད་དགེ་བཤེས་བཞི་ཐོན་ཡོད་རེད་བ། ད་ལྟ་བར་དུ་ད་རྡོ་རམས་པ་གཉིས་ཡོད་རེད། ཨ་ནི་དགེ་བཤེས་བཀའ་ཆོས་པ་གཅིག་ཡོད་རེད། ད་ལྟ་ཁོ་མཁན་པོ་བླ་མ། ད་མཁན་པོ་ཤ་ཆེན་བླ་མ་རེད་བ། ཁ་མི་གི་ཤ་ཆེན་བླ་མ་ད་ལྟ་ཆགས་བསྡད་ཡོད་རེད། ད་ལྟ་ཆ་ནས་ཡིན་ན་ད་སོ་སོ་ཆོས་བྱེད་ཡག་གི་རང་དབང་ཡོད་རེད། ད་ང་ཚོ་སློབ་སྦྱོང་བྱེད་ཡག་དང་ཨ་ནི་ཆོས་འབྲེལ་བྱེད་ཡག་དང་འདི་འདྲའི་ཅིག་གོ་སྐབས་ཡོད་རེད། འོ་ད་ལྟ་ད་ཡར་རྒྱས་འགྲོ་ཡག་གི་ད་ང་ཚོ་མུ་མཐུད་ནས་དེ་འདྲའི་ག་ལ་རེ་བ་ཡོད། ཨ་ནི་ད་ལྟ་ཀལ་མུག་མི་རིགས་ནང་ལོགས་ལ་ཡ་ཅིག་ལོ་ངོ་83་གྱི་སྔོན་ལ་ཡང་དགེ་བཤེས་ལྷ་རམས་པ་ཐོན་པ་དེ་འདྲས་བྱུང་ཡོད་ན་ལགས། འོ་དེ་སྔོན་ལ་མང་པོ་བྱུང་ཡོད་རེད། བྱས་ཙང་ང་ཚོ་ལོ་རྒྱུས་ཐོག་ནས་ལྟ་ན་ར་བ་ང་ཚོ་ད་བྱས་ཙང་ཁ་མི་གི་ནང་ཆོས་དར་ཡག་དང་བྱས་ཙང་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་ཀྱི་ཆོས་ལུགས་དང་འབྲེལ་བསྡད་ཡོད་རེད། ཐོག་མ་ནས། དམིགས་བསལ་གྱི་ཨ་ནི་བོད་ཀྱི་དགོན་པ་ནང་ལ་ད་དམིགས་བསལ་གྱི་ཨ་ནི་སྒོ་མང་གྲྭ་ཚང་དང་འབྲེལ་བ་ཡོད་རེད་སྔ་མ་ནས། ད་ང་ཚོ་བྱས་ཙང་ལོ་རྒྱུས་ཐོག་ནས་སྔ་མ་ག་རེ་ཡོད་རེད་ཟེར་ན། བླ་མ་དོན་གྲུབ་རྒྱ་མཚོ་ཟེར་མཁན་ཅིག་ཡོད་རེད། དེ་སྒོ་མང་གི་མཁན་རིན་པོ་ཆེ་སྐུ་ཐོག་ག་རེ་ཟེར་མཁན་རབས་27་པ་ཡིན་བསམ་སོང་ར། ཁོ་བྱས་ཙང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ཡོད་ར། ད་སྒོ་མང་ཡིག་ཆ་གི་ག་ལབ་དགོས་རེད། རྩོམ་མཁན་ར། སྒོ་མང་ཡིག་ཆ་གི་རྩོམ་མཁན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ཁོ་རང་གི་ཡང་བླ་མ་ཆགས་བསྡད་ཡོད་རེད། ད་ང་ཚོ་ལོ་རྒྱུས་སྨྲ་བ་འདི་ཚོ་ནི་ཁོ་རང་གི་ཕལ་ཆེར་ཁ་མི་ཡིན་པ་ཟེར་འདྲ་ཅིག་གསུང་གི་འདུག་ཐོར་གུ་དོན་གྲུབ་རྒྱ་མཚོ་ཟེར་མཁན་ཅིག་སྐད་གྲགས་ཆེན་པོ་ཡོད་རེད། ད་ཁོ་རང་རྣམ་ཐར་ནང་ཡིན་ན་ང་ཚོ་སྒོ་མང་གྲྭ་ཚང་གི་ཆོས་འབྱུང་ནང་ལ་ཐོར་གུ་དོན་གྲུབ་རྒྱ་མཚོ་དེ་སྦྱོར་ལམ་པ་ཡིན་པར་གྲགས་ཟེར་བྲིས་འདུག་ར། ད་ཁོ་སྒོ་མང་མཁན་པོ་གནང་རེད། དེ་ནས་ཁ་མི་ལ་ཕེབས་རེད། ཁ་མི་ནང་ནས་ནང་ཆོས་དར་མཁན་གཅིག་ཆགས་འདུག་ར་ལོ་རྒྱུས་ཐོག་ནས། དེ་ནས་ཁོ་ཡང་མར་བོད་ལ་ཕེབས་ནས་ཨ་ནི་ལི་ཐང་དགོན་པའི་གི་ཡང་མཁན་པོ་གནང་རེད། དེ་ལི་ཐང་དགོན་པ་ནས་ཨ་ནི་ག་རེ་ཟེར་མཁན་པོ་དགོངས་པ་ཞུས་ནས་ཨ་ནི་ཡང་མར་འབྲས་སྤུངས་ཕེབས་དུས་ཨ་ནི་མི་འཁྲུགས་པའི་སྐུ་ལི་ཐང་དགོན་པའི་ངོས་ནས་ཁོ་ལ་ཕུལ་འདུག་ད་ལྟ་སྒོ་མང་གྲྭ་ཚང་གི་བོད་ལ་ཡོད་རྒྱུ་དེ་ཨ་ནི་མི་འཁྲུགས་པའི་སྐུ་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་ད་དོན་གྲུབ་རྒྱ་མཚོ་དེ་ཐོར་གུ་དོན་གྲུབ་རྒྱ་མཚོ་བྱས་ཙང་ང་ཚོ་ཁ་མི་གི་ལུང་པ་དང་པོ་ཐོར་གུ་གི་རྒེད་འོག་གི་པར་བྲིས་རྒྱུ་དེ་རེད། ད་ག་ལབ་དགོས་རེད། ད་ཐོར་གུ་གི་རྒྱལ་ཁབ་ད་ཡིན་བརྩི་དགོས་རེད་ར། ད་རྗེས་ལ་ར་ཤི་ཡ་འོག་ལ་ཆགས། ཨ་ནི་དེ་ད་ཁ་མི་གི་མིང་ཟེར་བཏགས་རེད། ད་ཐོར་གུ་བརྩི་དུས་ཐོར་གུ་ང་ཚོ་མི་རིགས་ད་སོག་པོ་ནང་ནས་རིགས་མི་འདྲ་བ་ཡོད་ར། ཐོར་གུ་གཅིག་གི་མི་རིགས་ཀྱི་གཅིག་གི་མིང་རེད། རིགས་གཅིག་གི། ད་འོ་དེ་གཅིག་ཁུངས་གཅིག་ཡོད་རེད། ཁོ་རང་ང་ཚོ་ཡིན་པ་ང་ཚོ་ཕ་ཡུལ་ནས་གཅིག་ཕ་ཡུལ་གཅིག་པ་ཡིན་པ་དང་། ཨ་ནི་ཁོ་རང་ཡང་གཅིག་ཡར་མར་ཕེབས་དུས་ཁོ་རང་གི་ཨ་ཡུ་ཀ་ཧན་ཟེར་མཁན་ཅིག་ཡོད་རེད། ཨ་ཡུ་ཀ་ཧན་གྱི་ཁོ་ཡོངས་འཛིན་ད་དགེ་རྒན་འདྲ་བོ་ཅིག་འདི་འདྲ་ཅིག་ཡང་ལོ་རྒྱུས་ནང་ཡོད་རེད། དེ་རྒྱུ་མཚན་གཉིས་ཐོག་ནས་ད་ཕལ་ཆེར་ཁོ་ཁ་མི་ཡིན་པ་འདི་འདྲ་ངོས་འཛིན་ཐུབ་ཐུབ་ཀྱི་འདུག་ད་དེ་ལས་ད་བཟུང་སྟེ་ད་རང་ཅིག་དང་སྒོ་མང་བོད་ལ་ཨ་ནི་སློབ་སྦྱོང་བྱེད་སྐབས་ འགྲོ་ནས་ཨ་ནི་དགེ་བཤེས་ལྷ་རམས་མང་པོ་ཐོན་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་བར་དུ་མ་ཤོར་རྗེས་ལ་ང་ཚོ་ལོ་རྒྱུས་དང་ཚང་མ་འདི་འདྲ་ཅིག་མེད་པ་བཟོ་ར། ད་དེ་ང་ཚོ་ཚུར་ཡོང་ནས་སློབ་སྦྱོང་བྱེད་ག་ཡོང་ནས་ཨ་ནི་སྒོ་མང་ཆོས་འབྱུང་། སྒོ་མང་ཆོས་འབྱུང་ཀློག་ཨ་ནི་ད་ག་རེ་ཟེར་མཚོ་སྔོན་ཞྭ་སྒབ་པ་གི་ར་ཨ་ནི་སི་ཀི་བོད་ཀྱི་དེ་ག་རེ་ལོ་རྒྱུས་ཅིག་ཡོད་ར། འདི་ཀློག་ཨ་ནི་འདི་ནས་འདི་ཚོ་མང་པོ་ཧ་གོ་འགྲོ་གི་འདུག་ང་ཚོ་ཡིན་ན་ད་བོད་ཡིག་སྒང་ལ་ཨ་ནི་ཡོད་རྒྱུ་ལོ་རྒྱུས་དེ་ང་ཚོ་རང་གི་སོ་སོའི་ག་རེ་ལབ་དགོས་ལོ་རྒྱུས་དེ་ངོ་ཤེས་པ་འདི་འདྲ་ཅིག་ཆགས་འགྲོ་གི་འདུག་འདི་ཚོ་འདི་འདྲ་ཆགས་འདུག་མང་པོ་གནས་ཚུལ་མང་པོ་ཤེས་ཡོང་གི་འདུག་ད་དགེ་བཤེས་ནོར་བཟང་ལགས་འདྲ་བོ་བྱས་ན་ད་ཅིག་ད་ལྟ་གོང་དུ་དགེ་བཤེས་ནོར་བཟང་ལགས་ཅིག་གསུངས་སོང་། དམར་ཤོག་སླེབས་པ་དང་བསྟུན་བྱས་ཅིག་གྲྭ་པ་མང་པོ་ཅིག་དམར་བསད་བཏང་ཡ་རེད། ད་ག་ནང་བཞིན་དགོན་པ་གཏོར་རེད། ད་དེ་འདྲས་ཅིག་གསུངས་སོང་། ཅིག་དགེ་བཤེས་ནོར་བཟང་ལགས་ཀྱིས་ཅིག་གྲྭ་པ་ནང་ལོགས་ལ་དེ་འདྲས་ཀྱི་ཁོར་ཡུག་ནས་ཅིག་གྲྭ་པ་ནང་ལོགས་ལ་འཛུལ་བའི་གི་ཐོག་མའི་གི་བསམ་བློ་ཤོར་བ་ལ་དེ་ག་འདྲས་སླེབས་ཡིན་ན། ང་ཐོག་མ་ད་གྲྭ་པ་བྱེད་ཡག་གི་དུས་ཚོད་དེ་ལ་དེ་དུས་དམར་ཤོག་ད་ཤོར་ཚར་རེད་ར། ད་1991ལོ་ལ་ད་རང་ད་ཁོ་USSR་མེད་ཆགས་རེད། དེ་ནས་སོ་སོ་རང་དབང་ད་སོ་སོ་རྒྱལ་ཁབ་ནང་ལ་ནི་ད་ཆོས་བྱེད་ཡག་གི་དང་འདི་འདྲའི་རང་དབང་ཚང་མ་ཐོབ་ཡོད་རེད། འོ་དེ་ནས་བཟུང་སྟེ་ང་ཚོ་དགོན་པ་རྒྱག་དང་ཨ་ནི་མཆོད་རྟེན་མང་པོ་རྒྱག་དང་འདི་འདྲའི་རིམ་པ་མང་པོ་ཚུད་ཡོད་རེད། ད་དེ་ང་གྲྭ་པ་བྱེད་དུས་ད་དགོན་པ་ཡོད་རེད། གྲྭ་པ་ཡོད་རེད། ད་སྐུ་ཞབས་ཏེ་ལོ་རིན་པོ་ཆེ་ཁོ་རང་གི་ཁ་ད་བཀའ་དྲིན་ལ་བརྟེན་ནས་ག་རེ་ལབ་དགོས་རེད། ད་ང་ཚོ་དགོན་པ་1996ལ་དགོན་པ་ད་ལི་སྟ་ག་རེ་ཟེར་གྲོང་ཁྱེར་ལ་ར་གྲོང་ཁྱེར་ལ་དགོན་པ་ཐོག་མ་འདི་རྒྱག་རེད། དེ་ལ་ནི་དགེ་འདུན་གྱི་སྡེ་ད་བོད་པ་གི་གྲྭ་པ་ཁ་ཤས་ཕེབས་ནས་ཨ་ནི་ང་ཚོ་རོགས་རམ་བྱས་དང་ང་ཚོ་དགེ་རྒན་དཔེར་ན་དགེ་བཤེས་བསྟན་འཛིན་འབྲུག་སྒྲ་ལྟ་བུ་མཚོན་ན་ད་ཁོ་ང་ཚོ་ལ་ཡང་བཀའ་དྲིན་ཆེན་པོ་རེད། ང་ཚོ་བླ་མ་རེད། ད་ཁོ་ད་ཆོ་ག་ཉམས་ལེན་བྱས་དང་ཨ་ནི་སྡོམ་པ་ལེན་ཡ་དང་ཚང་མ་ཁོང་ཚོ་འགན་འཁྱེར་ནས་ཨ་ནི་འདི་འདྲ་ཅིག་ཆགས་རེད། ང་ཚོ་དགེ་འདུན་ད་དགེ་འདུན་གྱི་སྡེ་འདྲ་བོ་ཅིག་ཆགས་རེད། ད་ང་ཚོ་གསར་བ་ར་ང་ཚོ་ད་གྲྭ་པ་གསར་བ་ཡོང་དུས་ང་ཚོ་གྲྭ་པ་རྒན་པ་ལ་ལྟ་དགོས་ར། ད་གྲྭ་པ་རྒན་པ་ང་ཚོ་ད་ལམ་སྟོན་ཡག་པོ་བྱས། དེ་ནས་སློབ་སྦྱོང་ཡག་པོ་བྱས། ད་འདི་འདྲ་ཅིག་ག་དུས་ན་ཁ་ལོ་གནང་གི་རེད། དེ་ནས་ང་ཚོ་དེའི་རྗེས་སུ་འབྲངས་ནས་ད་ད་རང་ད་ལྟ་བར་དུ་འདི་འདྲའི་ད་ག་སློབ་སྦྱོང་བྱས་དང་འདི་འདྲ་ཅིག་གོ་སྐབས་བྱུང་བ་རེད། ལགས། འདི་འདྲ་རེད། ཨ་ནི་ད་དགེ་བཤེས་ལྷ་རམས་པ་ཐོན་དུས་ག་ལ་ཡ་ལས་སླ་པོ་ཁྱོན་ནས་མ་རེད་བ་ལ། དེ་ཡ་ལོ་20ལྷག་ཙམ་གྱི་རིང་ག་ལ་ཡ་སློབ་གཉེར་གནང་དགོས་དུས་ཅིག་དགེ་བཤེས་ནོར་བཟང་ལགས་ཅིག་དགེ་བཤེས་ལྷ་རམས་པའི་གི་གནང་བའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་ཅིག་དཀའ་ངལ་འདྲ་བོ་ཅིག་ག་རེ་འཕྲད་ཡོད་མེད། དཔེར་ན་ཆ་བཞག་ན་སྐད་ཡིག་གི་དཀའ་ངལ་འཕྲད་ཡོད་སྲིད་རེད། དཔེ་ཁྲིད་དགེ་རྒན་ཚད་ལྡན་མ་རག་པའི་གི་དཀའ་ངལ་ཅིག་འཕྲད་སྲིད་ཡོད་རེད། སོང་ཙང་དཀའ་ངལ་འདྲ་བོ་ཅིག་ག་རེ་འཕྲད་ཡོད་མེད་དང་འདི་ཚོ་ལ་ཡ་གདོང་ལེན་གནང་སྟངས་དེ་ག་འདྲས་གནང་ཡོད་མེད་འདི་སྒང་ལ་ཡ་ཅིག་གསུངས་ན། ད་ང་ཚོ་ད་ཁང་མིག་ནས་ཕར་ད་རྒྱ་གར་ལྷོ་ཕྱོགས་ལ་ནས་ཡོང་བའི་འགོ་བརྩམས་པ་དེ་93ལོའི་འགོ་བརྩམས་པ་རེད། ད་དང་པོ་ང་ཚོ་ད་བྱེད་སྟངས་ང་འདི་དུས་ཡོད་མ་རེད། ཡིན་ནའི་ང་ཚོ་ད་གྲྭ་པ་ད་རྒན་རབས་སྔ་མ་དེ་ཁོང་ཚོ་དཀའ་ངལ་མང་པོ་ཡོད་རེད། ག་རེ་ཟེར་ན་ཁོང་ཚོ་93དང་པོ་སླེབས་དུས་ད་ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ཀྱི་ཡོང་ཡག་གི་ཁོང་ཚོ་དང་པོ་ཡིག་ཆ་བཟོ་ཐུབ་ཡོད་མ་རེད། ལོ་གཅིག་རྡ་རམ་ས་སྒུག་ནས་བཞུགས་བསྡད་ཡོད་རེད། དེ་དུས་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ལྷོ་ཕྱོགས་ཕེབས་དུས་ད་ཁ་ལག་དང་མི་འདྲ་བ་དང་སྔ་མ་ད་ཐང་འདི་འདྲའི་ཡར་རྒྱས་ཡོད་མ་རེད། ང་ཚོ་ད་ལྟ་བར་དང་ད་ལྟ་གི་གནས་ཚུལ་དང་སྔ་མ་དེའི་གནས་ཚུལ་འདྲ་གི་ཡོད་མ་རེད། 90ནང་ལོགས་ད་དེ་སྐྱོ་བོ་འདྲ་བོ་ཡོད་རེད། ཁ་ལག་དང་ག་རེ་ཡིན་ན། ད་ཡིན་ནའི་ཁོང་ཚོ་དཀའ་ངལ་འདི་འདྲ་བྱས་ཡོད་རེད། དེ་རྗེས་ལ་གྲྭ་ཚང་ཡར་རྒྱས་འགྲོ་ནས་ད་ང་ཚོ་འདུ་ཁང་གསར་བ་མཛད་སྒོ་ཁ་ཐུག་ལ་ང་འདི་ཡོང་ཐུབ་ཡོད་རེད། ད་འདུ་ཁང་གསར་བ་མཛད་སྒོ་ཁ་ཐུག་ལ་ད་ང་ཚོ་ཁང་མིག་ནས་བཏང་རྒྱུ་གྲྭ་པ་འདི་ཚོ་ལ་ད་དགོན་པའི་ཁོ་རང་ངོས་ནས་ད་བི་ཟ་དང་ལམ་ཁ་འགྲོ་སོང་དང་ཚང་མ་ཨ་ནི་ཟླ་བ་རེ་ལ་ད་ཕོགས་འདྲ་བོ་ཅིག་འདི་འདྲ་ཅིག་གནང་གི་ཡོད་རེད། ད་དགོན་པ་གི་དེ་འདི་རྒྱབ་སྐྱོར་དེ་ནས་ཨ་ནི་ང་ཚོ་ད་དཀའ་ངལ་ཞེ་དྲག་འདི་འདྲ་ཅིག་འདི་སྐོར་ལ་ད་བོད་ཆོས་ཀྱི་ཐོག་ལ་ཁྱོན་ནས་དཀའ་ངལ་འདི་འདྲ་ང་ཡིན་ན་བྱུང་མ་མྱོང་ར། ཡིན་ན་ཡང་ག་རེ་ཟེར་ན་ངའི་ད་ག་ལབ་དགོས་ཕ་མ་ནང་ནས་ད་ཨ་མ་ལགས་སྔ་མ་ནས་གྲོངས་པ་རེད། ད་པཱ་ལགས་ཡོད་རེད་དེ་དུས། ཨ་ནི་ང་རྒྱ་གར་ལྷོ་ཕྱོགས་འགྲོ་དུས་ད་ཁོ་ང་ཕྲུ་གུ་བུ་གཅིག་ར། ད་བུ་གཅིག་ང་གྲྭ་པ་གཅིག་ཡིན་ཟེར་དུས་ད་ཁོ་དེ་མི་བདེ་བ་བྱས་ཡོད་རེད། ད་ཡིན་ན་ཡང་ཁོ་ག་ལབ་དགོས་རེད། ད་དགག་པ་ཅིག་ཡང་བྱས་ཡོད་མ་རེད། ད་ཁྱེད་རང་གི་འདོད་པ་རེད། ད་ཁྱེད་རང་གི་མི་ཚེ་ཁྱེད་རང་ག་རེ་བཏང་གི་ན་ཁྱེད་རང་འདོད་པ་རེད། དགག་པ་ཅིག་ཡང་མ་བྱས་ཡོད་རེད། ཡིན་ན་ཡང་ཁོ་ད་བྱེད་སྟངས་བུ་གཅིག་ཡིན་དུས་ད་ཁོ་དེ་དཀའ་ངལ་ཡོད་རེད། ང་ཐག་རིང་ས་ནས་ཡོད་དུས་ད་མཚམས་མཚམས་ཁ་པར་བཏང་ཡ་དང་དེ་དུས་དྲ་རྒྱ་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། ཨིན་ཊར་ནེཊ་གི་ཞེ་དྲག་འདི་འདྲའི་བེད་སྤྱོད་བཏང་ཡ་གི་འདི་འདྲའི་འགོ་ཚུགས་ཡོད་མ་རེད། དེ་ང་ཚོ་མཚམས་མཚམས་ཁ་པར་བཏང་གི་རེད། ཨ་ནི་ད་ལོ་བཞི་ལ་ལོ་བཞི་ལྔ་རིང་ལ་བི་ཟ་འཛུགས་དུས་ཡང་ཕ་ཡུལ་ལ་ཕར་འགྲོ་ནས་ད་ཟླ་བ་ཁ་ཤས་བཞུགས་ཡ་དང་འདི་འདྲའི་པཱ་ལགས་དང་ཨ་ནི་ཉེ་བ་དང་འདི་འདྲའི་ཅིག་ཚང་མ་མཇལ་ཡ་གི་འདི་འདྲའི་གོ་སྐབས་རག་གི་ཡོད་རེད་མ་གཏོགས། ད་ལོ་བཞི་ལྔ་ལ་ད་ཐུག་ཡ་ཡོད་མ་རེད། འོ་འདི་གི་འདི་དཀའ་ངལ་ཡོད་རེད། ག་རེ་ཟེར་ན་ད་ང་ཚོ་པཱ་ལགས་མ་ལགས་ང་ཚོ་བཀའ་དྲིན་ཆེན་པོ་ར། ད་ང་ཚོ་ཁོང་ཚོ་གི་ཨ་ནི་ལོ་རྒན་པོ་ཆགས་ནས་ཨ་ནི་ང་ཚོ་ད་འགན་ཅི་དང་ཅི་དང་འཁྱེར་དགོས་ར་འདྲ་བ་ཅིག་ཡོད་རེད། ཡིན་ན་ང་ཚོ་གྲྭ་པ་བྱས་ནས་ད་ཁྱིམ་མཚེས་ལ་རབ་ཏུ་བྱུང་ལབ་དགོས་ར། ད་འོ་འདི་འདི་དཀའ་ངལ་ཡོད་རེད། 2013་ལོ་ལ་ཁོ་རང་ད་ཁེན་སེལ་གནང་ནས་ད་ང་ལ་ཁ་པར་སླེབས་ནས་ར། ཨ་ནི་པཱ་ལགས་ན་གི་འདུག་ཁྱེད་རང་ཡོང་ན་ཡག་པོ་འདུག་ཟེར་ནས། དེ་ངས་ཟླ་བ་ཁ་ཤས་རིང་ལ་ནས་དགོངས་པ་ཞུས་ནས་གྲྭ་ཚང་ནས་དགོངས་པ་ཞུས་ནས་ཕར་ཡོང་ཡིན། ད་2013་ལོ་ལ་ཕྱི་ཟླ་4་པ་ནས་ཁོ་དགོངས་པ་རྫོགས་རེད། དེ་དུས་ང་ཁོ་འོག་ལ་ཡོད་རེད། འོ་དེ་ངས་དེ་ག་ལབ་དགོས་རེད། འོ་དེ་དེ་དཀའ་ངལ་ཡོད་རེད་དེ་ཁོ་ལ། དེ་མ་གཏོགས་གཞན་པ་ན་ད་དཔེ་ཆ་ཀློག་དང་ནི་དགེ་རྒན་ཚད་ལྡན་མ་རག་ད་གོང་མ་གྲྭ་ཚང་ན་ཕལ་ཆེར་དཀའ་ལས་ས་མ་རེད། ད་དགེ་རྒན་ད་མཚན་ཉིད་དང་ལྡན་པ་ཡོན་ཏན་དང་ལྡན་པ་མང་པོ་ཡོད་རེད། དགེ་བའི་བཤེས་གཉེན། འོ་འདི་ད་དཀའ་ངལ་ཡོད་མ་རེད། ཡིན་ན་ཡང་ད་ཐག་རིང་ས་དང་ཁ་ལག་མ་འཕྲོད་པ་དང་ནི་འཕྲོད་བསྟེན་ཡག་པོ་མ་བྱུང་བ་འདི་འདྲ་ཁ་ཤས་ད་གྲྭ་པ་འདི་འདྲ་དཀའ་ངལ་འཕྲད་ཀྱི་འདུག་ར། ཡིན་ན་ཡང་ད་མཐུན་རྐྱེན་ད་དེང་སང་གི་གོང་མ་གྲྭ་ཚང་ཡིན་ན་ད་མཐུན་རྐྱེན་གང་ས་ཡོད་རེད། ད་ཁ་ལག་སྤྲད་ཡ་དང་ཁང་པ་དང་དུག་ལོག་དང་ཚང་མ་གི་དགོན་པ་ཁོ་རང་གནང་དགོས་རེད། ཨ་ནི་མཐུན་རྐྱེན་ཆ་ཚང་ཡོད་རེད། ད་སོ་སོ་སློབ་སྦྱོང་ཤུགས་རྒྱག་ཡ་རེད་མ་གཏོགས་གཞན་པ་ད་ཕལ་ཆེར་བསམ་བློ་བཏང་དགོས་ས་ཅིག་མི་འདུག་འདི་འདྲ་རེད། ལགས། དགེ་བཤེས་ནོར་བཟང་ལགས་འདྲ་བོ་བྱས་ན་ད་ཀལ་མུག་གི་མི་རིགས་ནང་ལོགས་ནས་དགེ་བཤེས་ལྷ་རམས་པ་དང་ཤོས་ཆགས་ཀྱི་ཡོད་དུས། ཡང་དགེ་བཤེས་ལྷ་རམས་པ་དང་ཤོས་ཡིན་པའི་ཐོག་ནས་ཡང་ཅིག་འགན་འཁུར་འཕར་མ་རེད། ཅིག་ངོས་འཛིན་འདིའི་གི་ཐོག་ནས་ཡང་ཅིག་སོ་སོའི་གི་སེམས་ནང་ལོགས་ལ་ཡང་ཅིག་འགན་འཁུར་འཕར་མ་འདྲ་བོ་ཅིག་ག་རེ་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་དམ་བཅའ་བཞག་པའི་སྐབས་ལ་ད་སྤྱིར་བཏང་ཚིག་འདི་འདྲ་ཡོད་རེད། ཨ་ནི་སྔོན་གྱི་མཁས་པ་དམ་པ་རྣམས་ཀྱིས་ཨ་ནི་འདི་འདྲ་ཇི་ལྟར་ཕྱག་སྲོལ་བཟང་པོ་བྱས་པ་བཞིན་དུ་འདི་འདྲའི་ཨ་ནི་འདི་ཅིག་ང་ཚོ་དམ་བཅའ་བཞག་ཡ་དང་འདི་འདྲ་ཅིག་ཨ་ནི་རིམ་པ་ད་མཆོད་འབུལ་ཨ་ནི་རྒྱ་ཆེན་པོ་གནང་དགོས་ར། ནམ་རྒྱུན་དགེ་བཤེས་བཏང་བ་ཡིན་ན། འོ་འདི་གིས་ད་ངས་ག་རེ་ལབ་དགོས་རེད། སྐལ་བ་བཟང་པོ་རེད་བསམ་གི་ཡོད། ག་རེ་ཟེར་ན་ད་སྔ་མ་དམར་ཤོག་སྐབས་ལ་དེ་ན་ང་ཚོ་འདི་འདྲ་མིག་ལམ་ན་ཁོ་རང་ད་བོད་ལ་སློབ་སྦྱོང་བྱེད་ག་ཡོང་། ཨ་ནི་ད་སློབ་སྦྱོང་མཐར་ཕྱིན། ཨ་ནི་དགེ་བཤེས་དམ་བཅའ་བཞག་ཐུབ། འདི་འདྲའི་ད་ཅིག་ད་མིག་ལམ་ཁོ་རང་ནང་མཚོན་དགོས་ར་མ་ར། ད་འདི་འདྲའི་གོ་སྐབས་བྱུང་དུས་ད་ངས་དངོས་གནས་སྐལ་བ་བཟང་པོ་རེད་བསམ་གི་ཡོད། ད་ལྟའི་གི་ཆ་ལ་ཡ་ཀལ་མུག་གི་ལུང་པ་ནང་ལོགས་ལ་ཨ་ནི་ནང་པའི་གི་ད་ཅིག་གྲངས་འབོར་དེ་ག་ཚོད་ཆགས་ཀྱི་ཡོད་རེད་པས། དགེ་འདུན་གྱི་གྲངས་འབོར་ག་ཚོད་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཅིག་སྙིང་བསྡུས་ཅིག་གསུངས་ན། ད་ང་ཚོ་ཁལ་མུག་ལུང་པ་ཡིན་ན་ང་ཚོ་མི་རིགས་ར་ཤ་ཡ་ན་ཡོད་ཀྱི་རེད། ཁལ་མུག་མི་རིགས་ཡིན་པ་ད་ཕལ་ཆེར་འབུམ་2་ནང་ལོགས་བརྩི་དགོས་ཡོད་རེད། དེ་ནང་ལ་ཡང་ད་ཚང་མ་ནང་པ་ད་མ་རེད་ར། ཡིན་ན་ཡེ་ཤུ་ཡིན་མཁན་ཡོད་རེད། ཨ་ནི་ད་ཆོས་ལུགས་མེད་མཁན་ཡོད་རེད། ད་ནང་པ་ད་མང་ཆེ་ཤོས་ད་བརྩི་དགོས་རེད། ད་གྲངས་ཀ་ད་ལྟ་ལབ་ཐུབ་མ་རེད། ལབ་ཐུབ་མ་རེད། ཡིན་ནའི་ང་ཚོ་ཕ་མ་བརྒྱུད་ནས་ནང་པ་ཡིན་པ་མང་ཆེ་ཤོས་ད་དེ་རིང་ཁས་ལེན་དགོས་རེད། ང་ཚོ་ནང་པ་ཡིན། ང་ཚོ་ཕ་མ་ནས་སྔ་མ་ནས་ད་ལོ་རྒྱུས་ཐོག་ནས་ང་ཚོ་ནང་པ་རེད། དེ་རིང་ཁས་ལེན་མཁན་མང་པོ་ཡོད་རེད། ཡིན་ནའང་ཆོས་ལ་ད་དོ་སྣང་བྱེད་མཁན་དང་ཨ་ནི་ཆོས་ཇི་བཞིན་དུ་ཨ་ནི་ཤེས་མཁན་དེ་དཀོན་པོ་ཆགས་དགོས་རེད། ག་རེ་ཟེར་ན་ད་ཆོས་ལུགས་འདྲ་བོ་ཅིག་བརྩི་དགོས་རེད་མང་ཆེ་ཤོས། ང་ཚོ་ཕ་མ་ད་ག་རང་ནང་པ་ཡིན་དུས་ང་ཚོ་ཡང་ད་ག་རང་ནང་པ་ཡིན། དེ་འདྲའི་ཁས་ལེན་མཁན་མང་པོ་ཡོད་རེད། ད་ཆོས་ཟེར་ན་ག་རེ་རེད་ཟེར་ན་སྐད་ཆ་དྲིས་ན་ཞེ་དྲག་ལབ་ཡ་མེད་པ་དེ་འདྲ་མང་པོ་ཡོད་རེད། ད་དཀོན་མཆོག་གསུམ་ཟེར་ཡ་དང་སངས་རྒྱས་ཟེར་ཡ་ག་རེ་རེད། ད་དགེ་འདུན་ཟེར་ཡ་ག་རེ་རེད། ཆོས་ཟེར་ཡ་ག་རེ་རེད། ཆོས་དཀོན་མཆོག་ཟེར་ཡ་ག་རེ་རེད། ཁྱད་པར་ག་རེ་ཡོད་མེད་ཞེ་དྲག་ལབ་མི་ཤེས་མཁན་མང་པོ་ཡོད་རེད། ཡིན་ནའང་དད་པ་ཤུགས་ཆེན་པོ་ཡོད་རེད། ད་ང་ཚོ་གྲྭ་པ་ལ་གུས་ཞབས་བྱེད་ཡ་དང་ཨ་ནི་གྲྭ་པ་ལ་ག་རེ་ལབ་དགོས་རོགས་རམ་བྱེད་ཡ་དང་འདི་འདྲའི་ད་དངོས་གནས་ཧང་སང་བསམ་པ་ནང་ད་བྱས་ནས་མང་ཆེ་ཤོས་དེ་འདྲ་བྱེད་ཀྱི་རེད། ད་དད་པ་ཡོད་དུས་ད་ང་ཚོ་ད་བར་ད་རྒྱལ་བ་རིན་པོ་ཆེ་ཕེབས་ཡ་དང་དེ་དངོས་གནས་ཕན་ཐོགས་ཀྱི་རེད། ད་ལོ་རྒྱུས་ཐོག་ནས་ད་93་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ཕེབས་པ་དང་ད་དངོས་གནས་ཆོས་ལུགས་ག་རེ་ལབ་དགོས་རེད། དོ་སྣང་བྱེད་ཡ་དང་འདི་འདྲའི་དམིགས་བསལ་གྱི་མི་འདྲ་བ་ཆགས་ཀྱི་འདུག་ད་ལོ་རེར་ད་2012་11་ནས་བཟུང་སྟེ་ད་ལོ་རེ་རེ་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཡོད་དུས་ད་གུ་རུབ་ཆེན་པོ་ད་མི་200་མཚམས་མཚམས་དུས་འཁོར་དབང་ཆེན་ཡོད་དུས་མི་200་གང་མི་ང་ཚོ་ལུང་པ་ནས་ཨ་ནི་ང་ཚོ་དགོན་པའི་གྲ་སྒྲིག་བྱས་ནས་འོ་འདི་འདྲའི་གསུང་ཆོས་ཞུ་ག་མང་པོ་ཡོད་རེད། ཨ་ནི་གནས་སྐོར་འགྲོ་མཁན་མང་པོ་ཡོད་རེད། འོ་འདི་ཡང་ཡག་པོ་འདུག་བསམ་གི་ཡོད། ག་རེ་ཟེར་ན་ད་འདི་འདྲའི་བླ་མ་རྩ་ཆེན་པོ་རྒྱལ་བ་རིན་པོ་ཆེ་ལྟ་བུ་ད་མཇལ་ཡ་དང་ཨ་ནི་འདི་ཆོས་འབྲེལ་ཉན་ཡ་དང་འདི་འདྲའི་གོ་སྐབས་བྱུང་བ་འདི་དངོས་གནས་སྐལ་བ་བཟང་པོ་རེད་བསམ་གི་ཡོད། ག་རེ་ཟེར་ན་ང་ཚོ་དུས་རབས་སྔ་མ་ཡིན་ན་ང་ཚོ་ཁལ་མུག་གི་མི་མང་ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དད་པ་ཡོད་རེད། ཡིན་ན་ཡང་བོད་ལ་ཕེབས་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཚེ་ཨ་ནི་ཆོས་ཉན་ཡ་དང་དེ་དངོས་གནས་ཧང་སང་དེ་འདི་འདྲའི་དཀའ་ལས་ཁག་པོ་རེད། མི་རེ་ཟུང་རེ་ཟུང་མ་གཏོགས་འདི་འདྲའི་གོ་སྐབས་བྱུང་ཡོད་མ་རེད། ད་ཡང་གྲྭ་པ་བྱས་ན་ནི་བོད་ལ་སློབ་སྦྱོང་བྱེད་ག་ཡིན་ན་གནས་ཚུལ་ཁག་ཁག་རེད། དེ་ཡིན་ན་ཡང་འདི་ཡང་ཞེ་དྲག་མང་པོ་ཡོད་མ་རེད། ད་རེ་ཟུང་རེ་ཟུང་ད་བོད་ལ་ད་ག་རེ་གནས་སྐོར་ལ་འགྲོ་མཁན་ ད་ཁོང་ཚོ་བོད་ལ་ནི་ཁོ་འགྲོ་ཨ་ནི་མར་ཚུར་ཡོང་ད་མི་རྩ་ཆེན་པོ་བརྩི་གི་རེད་ད་རྗེས་ལ། ཁོ་བོད་ལ་འདི་འདྲ་འདུག་ཅིག་བྱས་ཡོད་ར། ད་ཁོང་ཚོ་ཨ་ཟེར་འདི་འདྲ་དཔེ་འདོད་པ་ཆེན་པོ་ཡོད་རེད། ད་བོད་ཟེར་དེ་དངོས་གནས་འཕགས་པའི་ཡུལ་འདྲ་བོ་ཅིག་ཨ་ནི་འཕགས་པའི་གང་ཟག་ཡོད་ས་རྒྱལ་བ་རིན་པོ་ཆེ་ཡོད་ས་ད་རང་འདི་འདྲ་བརྩི་གི་རེད། སྔ་མ་ཡིན་ན་མི་རབས་སྔ་མ་དང་ཁོང་ཚོ་མང་ཤོས་སླེབས་པ་ཡིན་ན་ཁོང་ཚོ་ད་རང་འདོད་པ་ཡོད་རེད། དངོས་སུ་པར་ལབ་དགོས་པ་མ་རེད་མ་གཏོགས་ཡིན་ན་ཡང་ནང་ལ་ད་སྐད་ཆ་བཤད་ན་ད་རང་སྔ་མ་བོད་ལ་ཕེབས་ཡ་དང་འདི་འདྲ་ཅིག་མང་པོ་ཅིག་དང་ལོ་རྒྱུས་དང་སྒྲུང་མང་པོ་ཡོད་རེད་དེ་སྐོར་ལ། འདི་ད་རང་ད་ལྟ་བར་དུ་ཡང་ཁོ་རང་འདོད་པ་ཡོད་རེད། ད་ལྟ་སློབ་སྦྱོང་བྱེད་ཡ་གི་ནང་ཆོས་ད་ག་ལ་སྦྱང་ཡ་གི་ད་ལྟ་ག་ལ་གོ་དགའ་ཡ་བྱེད་ཡ་ཡོད་མ་རེད། ད་སོ་སོ་དེབ་མང་པོ་པར་སྐྲུན་བྱེད་གི་རེད། ད་སོ་སོ་འདོད་པ་ཡོད་ན་ད་རང་སློབ་སྦྱོང་བྱེད་ཡ་ཡོད་རེད། ད་དགེ་བཤེས་ཡོད་རེད། ང་ཚོ་སོ་སོ་སྐད་ཐོག་ལ་ཨ་ནི་ནང་ཆོས་ར་གར་སོང་ངོ་སྤྲོད་བྱེད་མཁན་ཡོད་རེད། ཨ་ནི་ཡང་དགེ་བཤེས་སྐད་གྲགས་ཆེན་པོ་དེ་ཨ་ནི་ཁམས་ཡུལ་ལ་ཕེབས་ནས་ཨ་ནི་ནང་ཆོས་ངོ་སྤྲོད་བྱེད་གི་རེད། སྐུ་མདུན་རིན་པོ་ཆེ་དང་ཨ་ནི་བླ་མ་ཆེན་པོ་དེ་འདྲ་ཡང་ཡང་ཕེབས་གི་རེད། ཨ་ནི་ཁྱི་གུར་ཕྱིན་ནས་ད་སོ་སོ་སྐད་ལ་ད་ནང་ཆོས་ད་ཉན་ཡ་དང་འདི་འདྲ་ད་ག་ལ་གོ་སྐབས་བཟང་པོ་ད་འདི་ཆགས་འདུག་ད་ནང་ཆོས་ག་ལ་གོ་ར་ཡར་རྒྱས་འགྲོ་ཡ་གི་ད་འདི་འདྲ་ཅིག་ད་རྟགས་མཚན་འདྲ་ཅིག་སྟོན་ཡོང་གི་འདུག་ར། ཨ་ནི་ད་ལྟའི་དགེ་བཤེས་ནོར་བཟང་ལགས་ཀྱིས་གསུངས་སོང་། ད་ད་ལྟ་བོད་སྔོན་མ་ཡིན་ན་སྔོན་མ་མི་རབས་རྒན་པ་དེ་ཚོ་ཅིག་བོད་ནང་ལོགས་ལ་ཕེབས་ནས་མངོན་སུམ་གྱི་ཅིག་ཆོས་འབྲེལ། བོད་ནང་ལོགས་ལ་ཕེབས་ནས་ཆོས་འབྲེལ་འདི་བྱུང་ཡ་དེ་འདྲའི་གོ་སྐབས་མང་པོ་བྱུང་ཡོད་རེད། ད་ལྟའི་གི་ཆ་ལ་ཡ་ཀལ་མིག་མི་རིགས་ནས་ཅིག་བོད་ནང་ལོགས་ལ་ཕེབས་བྱས་དེ་འདྲའི་གི་ཡང་ཅིག་ཡོད་ན། ད་རེ་ཟུང་རེ་ཟུང་ད་ཡོད་རེད། ད་ལྟ་རྒྱ་གཞུང་དང་ནི་ཁོང་ཚོ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་ན་ཁོང་ཚོ་ཁ་ཡོང་གི་རེད། ད་ལྷ་ས་དང་འདི་ཕྱོགས་ལ་ཕེབས་མི་ཐུབ་ཡ་འདི་འདྲ་མང་པོ་ཡོད་རེད། ད་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་དུས་ད་བོད་ལ་ཞེ་དྲག་འགྲོ་འདོད་མཁན་ཞེ་དྲག་ད་བྱུང་ཡོད་མེད་མི་ཤེས་ར། ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་དུས་ད་མང་ཆེ་ཤོས་ད་རྒྱ་གར་ལ་འགྲོ་ཡ་གི་དེ་འདྲ་འབད་བརྩོན་དང་ནི་ཐབས་ཤེས་གཏང་དགོས་རེད། ད་རྒྱལ་བ་རིན་པོ་ཆེ་མཇལ་ཡ་ད་ལོ་ང་ཚོ་བརྟན་བཞུགས་ཡོད་ར། བརྟན་བཞུགས་ལ་ཕལ་ཆེར་མི་ང་ཚོ་ཕ་ཡུལ་གཅིག་པ་མི་30་ལྷག་ཙམ་ཡོད་རེད། ཨ་ནི་ང་ཚོ་དགེ་བཤེས་ལྷོ་ཕྱོགས་ལ་དགེ་བཤེས་གཏོང་སྒོ་དང་ཨ་ནི་འདི་ཐབས་གཅིག་ཏུ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡ་དང་འདི་འདྲ་ཅིག་བྱུང་བ་རེད། ཨ་ནི་ཡང་ཡག་པོ་བྱུང་འདུག་ལགས། ཅིག་ཀལ་མུག་གི་ལུང་པའི་ནང་ལོགས་ལ་ད་ཆོས་ཕྱོགས་ཀྱི་དབུ་ཁྲིད་དེ་ཅིག་དབུ་བླ་བྱས་ནས་བཞུགས་འདུག་ཨ་ལགས། དགེ་བཤེས་ནོར་བཟང་ལགས་འགྲོ་བ་ཡིན་ན་ད་ད་ལྟ་དགེ་བཤེས་ལྷ་རམས་པ་ཐོན་གནང་རོགས་ཨ་ལགས། ད་ཅིག་མ་འོངས་པ་དགེ་བཤེས་ནོར་བཟང་ལགས་ལ་ཡ་ཅིག་ཀལ་མུག་གི་ཨ་ནི་དབུ་བླ་ཆགས་ཡ་གི་དེ་འདྲས་ཀྱི་ཡང་ཅིག་གོ་སྐབས་བཟང་པོ་དེ་འདྲས་ཡོད་ན། འདི་ད་ངས་ལབ་ཐུབ་མ་རེད། ད་ང་ཚོ་དབུ་བཞུགས་ཀྱི་ལུགས་རེད། ད་འདི་ད་སྤྱིར་བཏང་འདི་འགན་ཆེན་པོ་རེད། ད་ང་ཚོ་ད་ལྟ་གི་ཆ་ནས་ན་དགེ་བཤེས་བསྟན་འཛིན་ཆོས་གྲགས་རེད། ད་ཁོ་རང་ཕྱག་འགན་དང་ཨ་ནི་ད་ཁོ་དགེ་བཤེས་རེད། དགེ་སློང་རེད། ད་ནང་ཆོས་ལ་སློབ་སྦྱོང་ཚད་མཐོན་པོ་ཡོད་རེད། ཨ་ནི་འདི་སྒང་ལ་ཁོ་སོ་སོ་ཡོད་རང་གི་ཡོན་ཏན་ལ་ཡང་མང་པོ་ལྟ་ཡོད་ར། ད་དགེ་བཤེས་མི་གཅིག་པུ་ད་འདི་རིགས་ལས་ཀ་བྱེད་ཐུབ་མཁན་འདི་རིགས་ཆགས་ཀྱི་ཡོད་མ་རེད། ཁྱོན་ནས་ད་སོ་སོ་ཡོན་ཏན་ཡོད་ན་ད་དངོས་གནས་ད་དབུ་བཞུགས་ལུགས་ནས་ཨ་ནི་གཅིག་ན་ད་ཧ་གོ་མི་འདུག་ར། དེ་ཡིན་ན་ཡང་ང་ག་རེ་ང་སོ་སོ་སྒེར་གྱི་ཡིན་ན་ད་ངས་འདི་འདྲའི་འོས་གི་མི་འདུག་བསམ་གི་ཡོད་རེད་བ། སོ་སོ་ཡོན་ཏན་གྱི་ཆ་ནས་ག་རེ་ཡིན་ན་ད་སོ་སོ་མི་མང་ལ་ད་འབྲེལ་བ་བྱེད་དགོས་རེད་བ། ད་སོ་སོ་ག་ལབ་དགོས་རེད། དེ་འདྲའི་འོས་གི་མི་འདུག་ཡིན་ན་ཡང་ད་ག་ལབ་དགོས་རེད། ད་འགན་འཁྱེར་ཡ་གལ་སྲིད་ཆགས་དགོས་ན་ད་མ་བྱས་རང་བྱས་ཆོག་འདྲ་ཆགས་འགྲོ་རེད། ལགས་སོ། ཨ་ནི་ཅིག་དབུ་བླ་ལབ་དུས་ཅིག་དབུ་བླ་གི་འགན་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། ཀལ་མུག་གི་རྒྱལ་ཁབ་ནང་ལོགས་ལ་དབུ་བླ་གི་འགན་དེ། ད་སྤྱིར་བཏང་དབུ་བླ་གི་ཐོག་མ་ཚུགས་ཡག་གི་དེ་ར་ཤི་ཡ་གི་གཞུང་གི་ནང་རེད། དང་པོ་ནས་ད་ང་ཚོ་སྤྱིར་བཏང་བླ་མ་ད་མང་པོ་ཡོད་རེད་བ། ད་བླ་མ་སྐད་གྲགས་ཆེན་པོ་དང་འདི་ད་དོན་ལ་ཁོ་རང་གི་དབུ་བླ་འདྲ་བོ་ཅིག་ཆགས་དགོས་རེད། ཡིན་ནའི་དམིགས་བསལ་གྱི་དེ་འདྲའི་ཧྲ་ཅིན་བླ་མ་ཟེར་ནས་དེ་འདྲའི་མིང་བཏགས་ནས་དེ་འདྲའི་ལོ་རྒྱུས་ཡོད་མ་རེད། ད་1800་ལོ་ལ་800་ཐམ་པ་ཡིན་ན་801་ཡིན་ན་ཨ་ནི་ར་ཤི་ཡ་གི་རྒྱལ་མོ་ཡོད་རེད། ཨི་ལི་ཛ་བེ་ཏ། མིང་ཨི་ལི་ཛ་བེ་ཏ་ཡིན་བསམ་སོང་། ཨ་ནི་མོ་རང་གི་ད་ཁལ་མུག་ལུང་པ་གི་ཨ་ནི་མང་ཆེ་ཤོས་ནང་ཆོས་རྗེས་སུ་འབྲང་མཁན་རེད། ད་ཁོང་ཚོ་ད་ག་ལབ་དགོས་རེད། ཅིག་འགོ་ཁྲིད་འདྲ་བོ་ཅིག་མིང་འདི་འདྲ་ཅིག་གནང་བ་རེད། ཨ་ནི་ད་ཧྲ་ཅིན་བླ་མ་མིང་བཏགས་རེད། ད་ཁོ་རང་ད་དགེ་འདུན་མང་ཆ་ཚང་འདུས་ནས་ཨ་ནི་དབུ་བཞུགས་ལུགས་ཨ་ནི་ཁོ་འདི་འོས་གི་འདུག་བསམ་དེ་ཁོ་རང་ལུགས་ཨ་ནི་ཁོ་རང་ད་ཧྲ་ཅིན་བླ་མ་མིང་བཏགས་ཐོག་མ་དེ་ནས་བཟུང་སྟེ་ཨ་ནི་ཆགས་རེད། ད་མང་ཤོས་སྔོན་ལ་ད་རང་རིམ་པ་བྱས་ནས་ད་གྲྭ་པ་ནང་ནས་ད་ག་ལབ་དགོས་རེད། ཡོན་ཏན་ཆེ་ཤོས་དང་ཨ་ནི་ཁོ་ཚོ་འོས་ཡོད་མཁན་ཨ་ནི་ཚང་མ་དགེ་འདུན་མང་གི་ཨ་ནི་དབུ་བཞུགས་ལུགས་ནས་ཨ་ནི་འདི་འདྲ་འགྲོ་དགོས་རེད་སྔ་མ་ཡིན་ན། དེ་ནས་ད་མང་ཤོས་སླེབས་ནས་ཨ་ནི་དེ་ཙམ་མེད་བཟོ་ནས་ཨ་ནི་མང་ཤོས་རྗེས་ལ་ད་དབུ་བླ་དང་པོ་དེ་སྐུ་ཞབས་ཏེ་ལོ་རིན་པོ་ཆེ་ཁོ་རང་ཆགས་ཡོད་རེད། ད་མར་འདི་ཕ་རོལ་ཡང་ཅིག་ཡོད་རེད། ཡིན་ན་ཡང་ཁོང་ཚོ་ག་ལབ་དགོས་རེད། གནས་སྐབས་ཀྱི་ར་གནས་སྐབས་ཀྱི་ད་དངོས་གནས་ད་དབུ་བཞུགས་ཚད་དང་ལྡན་པ་དེ་དབུ་བཞུགས་ལུགས་ནས་འདི་འདྲ་ཅིག་སྐུ་ཞབས་ཏེ་ལོ་ཁོ་རང་ཆགས་དགོས་རེད། ཅིག་འགན་གཙོ་བོ་དེ་ཆོས་འབྲེལ་གནང་ཡ་རེད་པས། འདི་ག་འདྲས་ཆགས་ཀྱི་ཡོད་རེད། ད་དང་པོ་དགོན་པ་གཅིག་ག་མི་འདུག་ར། ད་དང་པོ་དགོན་པ་རྒྱག་ཡ་དང་འདི་འདྲ་ཅིག་དུང་རྐྱེན་བཟོ་ཡ་དང་འདི་འདྲ་ཅིག་འགན་འཁྱེར་དགོས་ཡ་འདྲ་ཆགས་ཡོད་རེད། དང་པོ་ནི་ད་སྐུ་ཞབས་ཏེ་ལོ་དངོས་གནས་ག་ལེ་ག་ཤོག་ཁོ་རང་གི་ཆེད་ལས་གནང་ཡ་གི་དུས་ཚོད་དེ་ད་ད་རང་གཅིག་ག་ས་ཆ་མཐོན་པོ་ལ་ད་ཁོ་རང་ལས་ཕེབས་ཡོད་ར། ད་གང་ད་དང་པོ་དགོན་པ་རྒྱག་ཡ་དང་ནི་དགེ་འདུན་མ་ལ་ད་གྲྭ་པ་གསར་པ་བྱས་དང་ནི་ད་རྒྱ་གར་སྒོ་མང་གྲྭ་ཚང་ནས་ནི་དགེ་རྒན་དེ་ཚོས་ནི་དེ་འདྲས་ཞུ་ཡ་དང་འདི་འདྲ་ཅིག་དང་པོ་ནས་འདི་འདྲ་ཅིག་མ་བྱས་རང་བྱས་ཆགས་དགོས་ར། ད་དེ་སྐོར་ལ་ནི་ལས་ཀ་མང་པོ་ཆེད་ལས་མང་པོ་གནང་ནས་ད་སྐུ་ཞབས་ཏེ་ལོ་རིན་པོ་ཆེ་ལོ་30་རིང་ལ་ར་ད་ང་ཚོ་ཁ་མི་མི་མང་ལ་ཞབས་ཞུ་བྱས་ནས་ད་འདི་འདྲའི་གྲུབ་འབྲས་ཐོན་ཡ་རེད། ད་ལྟ་བར་དུ་ཨ་ནི་དངོས་གནས་ག་ལབ་དགོས་རེད། ད་རིན་པོ་ཆེ་ཁོ་རང་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། སོ་སོ་དགེ་རྒན་རྣམས་ལ་ཅིག་ཡིན་པ་བརྩི་གི་ཡོད། ཨ་ནི་རིན་པོ་ཆེ་ཁོ་རང་ད་ཆོས་འབྲེལ་གནང་ཡིན་ན་ཨ་ནི་ད་དམིགས་བསལ་གྱི་ད་ཨེ་ཌི་མི་ནི་སི་ཊེ་ཤན་ལབ་དགོས་རེད། ད་ང་ཚོ་ཕྱག་མཛོད་ཀྱི་ལས་ཀ་འདྲ་བོ་ཅིག་ཨ་ནི་འདི་ག་རེ་བྱེད་ཡིན་ན་རིན་པོ་ཆེ་ཁོ་རང་ད་རང་ད་ལས་ཀ་ག་རེ་བྱེད་དགོས་ན་ད་རང་སྐབས་སྐབས་དང་ཨ་ནི་ད་ལྟ་བྱས་ནས་འོ་འདི་འདྲ་ད་ལྟ་བར་དུ་ད་འདི་འདྲ་བྱས་ཡོད་རེད། ད་དགོངས་པ་མ་ཞུ་བར་དུ་རང་། འོ་འདི་འདྲ་རེད། ད་སོ་སོ་སྤྱིར་བཏང་ངོས་ནས་བྱས་ན་ད་ཡོན་ཏན་སྤྱིར་བཏང་འུ་ལག་གི་དམིགས་བསལ་གྱི་འདི་འདྲ་ཆོས་གནང་དགོས་རེད་ཟེར་ཡོད་མ་རེད་ར། ད་ཁོ་སོ་སོ་ཡོན་ཏན་ཡོད་ན་ཡང་མི་ཆོས་ཞུ་མཁན་ཅིག་ཡོད་ན་ཁོ་ཅིག་བཀའ་སློབ་གནང་རོགས་བྱེད། ཅིག་ཆོས་ཞུ་རོགས་བྱེད། ཆོས་གནང་རོགས་བྱེད། ང་ཚོ་སྤྱིར་བཏང་ཕར་ཆོས་བཤད་ཡ་དེ་ང་ཚོ་ཕར་མ་ཞུ་ན་བཤད་ཆོག་མ་རེད། ང་ཚོ་ལམ་རིམ་གསུང་དགོས་ར། འོ་འདི་འདྲ་ཅིག་གལ་སྲིད་ཁོ་རང་ཤེས་ཡོན་དང་ཡོན་ཏན་ཆེན་པོ་ཡོད་ན་ཕར་ཞུ་མཁན་གལ་སྲིད་འབྱོར་ན་ཆོས་འབྲེལ་གནང་ཡ་རེད། གལ་སྲིད་འདི་མ་འབྱོར་ན་ད་ཁོ་རང་གི་དགེ་འདུན་མང་གི་ད་ང་ཚོ་དགེ་འདུན་གྱི་དགེ་འདུན་སྡེ་གི་ད་འགོ་ཁྲིད་དང་ནི་འདི་གི་ལས་རིམ་ཆ་ཚང་ག་རེ་བྱེད་དགོས་ཡོད་མེད་འདི་རེད། ད་ལྟ་བྱེད་མཁན་འདྲ་བོ་ཅིག་ད་འགན་འདྲ་བོ་ཅིག་འཁྱེར་དགོས་རེད། ད་དགེ་བཤེས་ནོར་བཟང་ལགས་ཀྱིས་གོང་དུ་གསུངས་སོང་། ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀལ་མུག་གི་ལུང་པ་ལ་ཡ་ཕེབས་པ་དང་བསྟུན་བྱས་ནས་ཅིག་ཕ་གི་ལ་ཡ་ནང་ཆོས་བསྐྱར་གསོ་བྱུང་ཐུབ་ཡས་ད་དེ་འདྲ་ཅིག་གསུངས་སོང་། རྩ་བའི་ཆ་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟའི་ད་ལོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་དགུང་གྲངས་90་ལ་ཡ་ཕེབས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བཙན་བྱོལ་གྱི་གནས་བབ་ལ་ཡོད་ན་ཡང་ཅིག་ནང་པའི་གི་ད་ཧི་མ་ལ་ཡའི་མི་རིགས་རེད། ད་ག་ནང་བཞིན་ཀལ་མུག་གི་རྒྱལ་ཁབ་རེད། ད་མང་པོ་ཅིག་ལ་ཡ་ཆོས་འབྲེལ་བསྩལ་གནང་ཡོད་རེད། ཅིག་ཆོས་ཕྱོགས་ཀྱི་ད་བྱ་བ་ཆོས་ཕྱོགས་ཀྱི་ཅིག་འགན་ཨ་ནི་མང་པོ་ཅིག་བཞེས་གནང་ཡོད་རེད་ལ། ད་དེ་འདྲའི་གི་ཐོག་ནས་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་གི་ད་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་དགོངས་བཞེད་གཙོ་བོ་འདྲ་བོ་ཅིག་ད་བོད་རྒྱའི་གི་དཀའ་རྙོག་སེལ་གྱི་དགོངས་བཞེད་དེ་ཆགས་ཀྱི་ཡོད་རེད་ལ། ད་དེ་འདྲའི་གི་ཐོག་ནས་ཡང་ཅིག་ཀལ་མུག་མི་རིགས་ཀྱི་ཡང་བོད་དོན་འཐབ་རྩོད་ལ་ཡང་གཟིགས་ཚུལ་རེད། ད་ག་ནང་བཞིན་ཅིག་བོད་རྒྱའི་གི་དཀའ་རྙོག་ལ་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད་ན། ད་འདི་ང་ཚོ་ར་ཤི་ཡ་ནང་ལ་ཡོད་དུས་ད་ང་ཚོ་སྤྱིར་བཏང་ཕྱི་ཡི་སྲིད་ཀྱི་དེ་གཏུག་པ་ར། ད་སྤྱིར་བཏང་ག་ལེ་བསྡད་ཡོད་རེད། ཡིན་ནའི་ང་ཚོ་91་ནས་ཨ་ནི་ང་ཚོ་ད་བོད་དོན་རོགས་རམ་ཚོགས་པ་ཅིག་ཡོད་རེད་ཀལ་མུག་ལ། ད་དེ་ཡང་ཁོང་ཚོ་དེ་རིམ་པས་ཆེད་ལས་གནང་རེད། ད་ལྟ་དེ་གཞུང་གི་དམ་པོ་བྱེད་དུས་ད་དེའི་སྐོར་ལ་ནི་ལས་ཀ་བྱེད་ཡག་གི་དེ་ག་ལེ་འགྲིག་གོ་ར། ང་ཚོ་ར་ཤི་ཡ་གི་གཞུང་ཡིན་ན་ད་རྒྱ་གར་དང་རྒྱ་ནག་དང་ཤུགས་ཆེན་པོ་འབྲེལ་བསྡད་ཡོད་ར། ད་ལྟ་གནས་སྐབས་ལ་ད་དེ་ག་ལེ་འདྲ་བོ་ཅིག་ཆགས་འདུག་ར། ད་ཡིན་ན་ཡང་མ་འོངས་པ་ལ་ད་ང་ཚོ་ནང་ཆོས་ཀྱི་ཉམས་ལེན་ནང་ཆོས་ཉམས་ལེན་བྱས་ནས་ད་སྤྱིར་བཏང་ང་ཚོ་མི་རིགས་གཅིག་པོ་མ་ཡིན་པ་ད་འཛམ་གླིང་མི་རིགས་ཀྱི་མི་མང་ཚང་མ་ལ་ད་འདི་འདྲའི་ཕན་ཐོགས་ཡག་གི་ད་རེ་བ་དང་འདི་འདྲ་ཅིག་ཡོད། ཨ་ནི་ང་ཚོ་སོ་སོ་ཉམས་ལེན་བྱས་ན་ཨ་ནི་གང་སོ་སོ་ཕྱོགས་ནས་གང་ཐུབ་ཐུབ་བྱས། ཨ་ནི་གང་ཡག་ཡག་བྱས་ན་ད་མ་འོངས་པ་ལ་ཡར་རྒྱས་འགྲོ་ཡ་དང་ནི་ཡག་པོ་བྱུང་ཡག་གི་འདི་འདྲའི་རེ་བ་རྒྱག་གི་ཡོད་རེད། ད་རྗེས་མ་མ་འོངས་པ་ཨ་ནི་དགེ་བཤེས་ནོར་བཟང་ལགས་འདྲ་བོ་བྱས་ན་ད་ཅིག་རྒྱ་མི་གི་མི་དེ་འདྲའི་ཐུག་འཕྲད་ཡོང་གི་རེད། ཅིག་རྒྱ་མི་གི་ནང་པ་དེ་འདྲའི་ཐུག་འཕྲད་ཡོང་གི་རེད། སྐབས་དེ་དུས་ག་ལ་ཡ་ཅིག་བོད་དོན་གླེང་སློང་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ག་རེ་གནང་ས་རེད། ང་ཚོ་ད་སྤྱིར་བཏང་ང་ཚོ་ནང་ཆོས་ཐོག་ལ་ང་ཚོ་ད་འབྲེལ་བ་དེ་ཡོད་རེད་བ། ད་སྤྱིར་བཏང་རྒྱ་མི་ཁོ་རང་ཡིན་ན་ནང་ཆོས་དད་པ་ཡོད་མཁན་མང་པོ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་རང་གསུངས་པ་བཞིན་རེད། ད་ཡིན་ན་ཡང་ང་ཚོ་དེ་སྲིད་དང་འབྲེལ་དུས་ད་ཅིག་ནང་ཆོས་དང་ད་ག་རེ་ནམ་རྒྱུན་ག་རེ་ལབ་དགོས་རེད། ང་ཚོ་སྲིད་ཀྱི་ལས་ཀ་ཡོད་ར། སྲིད་ཀྱི་ལས་ཀ་མི་མང་པོ་ད་ཅིག་ཚོགས་པ་འདྲ་བོ་ཅིག་ཨ་ནི་ཡག་པོ་མེད་པ་ཅིག་ཨ་ནི་ཆོས་དང་ཁྱོན་ནས་འབྲེལ་བ་མེད་མཁན་དེ་འདྲ་ཅིག་བརྩི་དགོས་ར། ག་རེ་ཟེར་ན། སྲིད་ཀྱི་ལས་ཀ་བྱེད་དུས་སོ་སོ་དོན་སྒྲུབ་དུས་ད་ཉོན་མོངས་དང་ཤུགས་ཆེན་པོ་འདྲེས་བསྡད་ར། ད་ཉོན་མོངས་ཀྱི་དབང་གིས་ད་ཅིག་རེད། ད་རྒྱ་མི་གི་གཞུང་ཡིན་ན་ཁོ་རང་ད་བྱེད་བསྡད་ར། ད་འདི་གི་ཁོ་རང་ཉོན་མོངས་ཀྱི་དབང་གིས་ད་ཡིན་པ་ངོས་ཟིན་པ་དང་ཨ་ནི་སོ་སོ་ཁོ་རང་མི་སོ་སོ་བདེ་བ་ ཁོང་ཚོ་ད་སོ་སོ་ཁོང་ཚོ་ད་ཚོད་ལ་ཡོད་ར། ད་བདེ་བ་འདོད་དང་ནི་སྡུག་བསྔལ་ལ་ཡང་ནི་ད་འབྲལ་འདོད་ཀྱི་ཁོང་ཚོ་ཚང་མ་ལ་ཡོད་ར། མི་ཚང་མ་གཅིག་པ་གཅིག་རྐྱང་རེད། གང་རྒྱ་མི་ཡིན་ན་སུ་ཡིན་ན། ད་མི་གཞན་དག་ལ་འཐབ་རྩོད་བཏང་མཁན་དང་དམར་ཤོག་གི་མི་ཡིན་ན་ཁོང་ཚོ་སོ་སོ་བདེ་བ་འདི་འདོད་དགོས་ར། ད་འདི་འདྲ་ཅིག་ད་ཡིན་ན་ད་སོ་སོ་ཉེ་བོ་ཡོང་བ་དང་ཨ་ནི་ཅིག་ཚུར་ཕར་ཨ་ནི་སྐད་ཆ་འཇམ་པོ་བཤད་ཡ་དང་འདི་འདྲ་ཅིག་ང་ཚོ་བསམ་ཚུལ་གྱི་སྒོ་ནས་འདི་འདྲ་ཅིག་བསམ་བློ་བཏང་ཡིན་ན་འོ་འདི་འདྲའི་གོ་སྐབས་འབྱུང་དགོས་རེད་བསམ་གི་ཡོད། ཡང་ཁོང་ཚོ་འདི་རེད། ང་ཚོ་སྦྱིན་པ་རེད། ཅིག་ཁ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 ་བྱས། ཨ་ནི་ཁོང་ཚོ་ལྟ་བ་འདི་འདྲ་རེད། སྡུག་ཅག་འདུག་ཡག་པོ་མི་འདུག་ཟེར་བསམ་དང་པོ་ནས་བསམ་བཏང་གི་ན་ད་འབྲེལ་བ་བྱེད་ཡ་དཀའ་ལས་ཁག་པོ་ཆགས་པ་ད་རེད། ད་ང་ཚོ་དང་པོ་ང་ཚོ་དགྲ་བོ་ག་རེ་ཡོད་རེད་ར། ང་ཚོ་འདུན་པ་ག་རེ་ཡོད་རེད། དང་པོ་འདི་ལ་ཨ་ནི་ཅིག་ཤུགས་ཆེན་པོ་བསམ་བློ་བཏང་། ཨ་ནི་འདི་འདྲ་སུ་ད་སོ་སོ་རང་རང་གཅིག་གཅིག་ལ་ག་རེ་ཕན་ཐོགས་ཡ་ཡོད་རེད། དེ་ད་ག་རང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ག་རང་རེད། ཨ་ནི་ང་ཚོ་ད་ག་རང་ངས་བསམ་གི་ཡོད། ད་སོ་སོ་རོགས་རམ་ག་རེ་བྱེད་ཐུབ་ཨ་ནི་འདི་འདྲ་བྱེད་ཐུབ་ཡ་གི་བྱེད་ར། བྱེད་མ་ཐུབ་ཡ་ད་ག་ལ་དགོས། ད་སེམས་ཉམ་བཏང་སྙོམས་བཞག་དགོས་ར། གལ་སྲིད་བཅོས་སུ་ཡོད་ན་ནི་སྡིག་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་སྡིག་ལ་མི་དགའ་ཅི་ཞིག་ཕན་ཟེར་ར། ད་ད་རང་སྤྱོད་འཇུག་ཆེན་མོ་ནང་གསུང་དགོས་ར། འདི་ད་རང་སོ་སོ་ད་བྱེད་སྟངས་གང་གའི་མི་ཚེ་ནང་ལ་ད་ང་ཚོ་འཁོར་བ་ན་ཡོད་དུས་ད་དཀའ་ངལ་མང་པོ་འཕྲད་དང་འཕྲད་བཞིན་པ་ར། ད་མ་འོངས་པ་ད་རང་མུ་མཐུད་ནས་འཕྲད་ཀྱི་རེད། སོ་སོ་འདི་འདྲའི་ཅིག་ག་ལ་དགོས་རེད། ད་སྤོབས་པ་ཉམས་ཡག་དང་འདི་འདྲའི་རྒྱུ་མཚན་ཁྱོན་ནས་མི་འདུག་ད་ནམ་རྒྱུན་འདི་འདྲའི་རེད། སྔ་མ་འདི་འདྲའི་ཡོད་རེད། ད་མ་འོངས་པ་ན་འདི་འདྲའི་འབྱུང་གི་རེད། ཡིན་ན་ཡང་སོ་སོ་གང་བྱེད་ཐུབ་ཡ་ད་རང་བྱེད་དགོས་རེད། གང་ཡག་ཡག་དེ་བྱེད་དགོས་རེད། ད་བྱེད་མ་ཐུབ་ན་ད་བྱེད་ཡ་མི་འདུག་ར། དེ་ད་རང་རེད། ལགས། ཨ་ནི་མཐའ་མ་དེ་ལ་ད་ལས་རིམ་མཇུག་སྒྲིལ་དང་བསྟུན་ནས་ད་དགེ་བཤེས་ནོར་བཟང་ལགས་ད་དགེ་བཤེས་ལྷ་རམས་པ་ཐོན་ནས་ཅིག་ལོ་རྒྱུས་ནང་ལོགས་ལ་ཡ་ད་ལོ་ངོ་83ནང་ལོགས་ལ་ཐེངས་མ་དང་པོ་ཆགས་ཀྱི་ཡོད་དུས་ཡང་ཅིག་ཀལ་མུག་མི་རིགས་ལ་ཡ་ནང་ཆོས་ཀལ་མུག་གི་རྒྱལ་ཁབ་ནང་ལོགས་ལ་ཡ་ནང་ཆོས་དར་སྤེལ་རེད། ད་ག་ནང་བཞིན་ཀལ་མུག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཐོགས་ཡ་གི་མ་འོངས་པའི་འཆར་གཞི་འདྲ་བོ་ཅིག་ག་རེ་བང་སྒྲིག་གནང་ཡོད་ན། ད་ངའི་བསམ་ཚུལ་ལ་རེད་བ། ད་ང་ཚོ་ནང་ཆོས་ད་ཀལ་མུག་ལུང་པ་ཡིན་ན་ཨ་ནི་ཡང་ནང་ཆོས་ཡོད་ད་ཕ་མ་ནས་བཟུང་ག་རེ་ཟེར་རིགས་རྒྱུད་ནས་བཟུང་སྟེ་ད་ནང་ཆོས་རྗེས་སུ་འབྲང་མཁན་ད་རིགས་ཁ་ཤས་ཡོད་རེད། ད་བུ་ར་དང་ཐུ་བ་ལྟ་བུ། ད་ཡང་ད་ལྟ་ད་ར་ཤི་ཡ་ཁོ་རང་མི་རིགས་ཡིན་ན་ད་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་ད་ལྟ་ནང་ཆོས་ཀྱི་གཞུང་ད་རྒྱ་གར་གྱི་ཨ་ནི་པཎྜི་ཏ་ཆེན་པོ་ནང་གི་ཨ་ནི་རྩོམ་པའི་གཞུང་དང་དེ་སྐད་སྒྱུར་ད་ར་ཤི་ཡ་སྐད་ལ་ད་ལྟ་སྐད་སྒྱུར་ད་བྱེད་དང་བྱེད་བཞིན་པ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་རང་བཞིན་ད་བཀའ་སློབ་དགོས་རེད། རྣམ་པའི་ད་ཚོགས་པ་ཁག་ཨ་ནི་ཁོང་ཚོ་ད་འདི་བྱེད་ཡག་བསྒྱུར་ཡག་གི་ཨ་ནི་པར་སྐྲུན་བྱེད་ཡག་གི་འབད་བརྩོན་གནང་དང་གནང་བཞིན་པ་འདི་ད་ག་རང་མུ་མཐུད་ནས་བྱེད་ཡག་གི་ད་ག་རང་ངས་ད་ག་རང་ཡག་པོ་འདུག་བསམ་གི་ཡོད་རེད་བ། ཨ་ནི་མ་འོངས་པ་ལ་ངའི་ཕྱོགས་ནས་གང་ཡང་རོགས་རམ་བྱེད་ཡག་གི་འདི་འདྲ་ཅིག་ག་ལབ་དགོས་རེད། བསམ་བློ་ཡོད་རེད། དེ་སྒང་ལ་ང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་ཡག་གི་ད་སོ་སོ་དད་པ་ཡོད་པ་ཙམ་གྱིས་མ་ཡིན་པ་ད་ནང་ཆོས་ཉམས་ལེན་བྱེད་སྟངས་ག་རེ་རེད། སོ་སོ་མི་ཚེ་ལ་ནི་ཁོ་རང་ཕན་ཐོགས་ཡ་ག་རེ་ཡོད་མེད། འོ་འདི་གི་མང་ཆེ་ཤོས་ད་དད་པ་ཡོད་མཁན་འདི་ཚོ་ལ་འདི་ར་འཕྲོད་ཐུབ་ན་ད་དངོས་གནས་ད་ཁོ་རང་མི་འདྲ་བ་ད་ཁོ་རང་མི་ཚེ་ཁོ་རང་ལ་ཕན་ཐོགས་ཡ་གི་འདི་འདྲ་ཅིག་འབྱུང་གི་རེད་བསམ་གི་ཡོད་ཟེར་བ། འོ་འདི་གི་འདི་སྐོར་ལ་ཡང་ནང་ཆོས་ག་རེ་ལབ་དགོས་རེད། ནང་ཆོས་ཀྱི་གཞུང་ཟབ་ཆེན་པོ་དང་ཨ་ནི་རྒྱ་ཆེན་པོ་ཡིན་པ་དེ་ཨ་ནི་མི་མང་ལ་ར་སྤྲོད་བྱེད་ཡ་དང་ཨ་ནི་དེ་སོ་སོ་ད་ལྟ་འདོད་ཡོད་ན་ད་སོ་སོ་ལྟ་ཐུབ་མཁན་དེ་འདྲ་ཅིག་ད་གོ་རིམ་ལས་རིམ་འདྲ་བོ་ཅིག་དེ་འདྲ་ཅིག་བཟོ་ཡ་གི་བྱེད་སྟངས་ད་མ་འོངས་པ་ལ་བྱེད་ཐུབ་མི་འདུག་ཧ་གོ་མི་འདུག་རེད་བ། ཡིན་ན་ཡང་དེ་འདྲ་ཅིག་བྱེད་དགོས་བསམ་ཡ་ཡོད་ལགས་སོ། ལགས་སོ། ཨ་ནི་དགེ་བཤེས་ནོར་བཟང་ལགས་ཐུགས་བྲེལ་ཆེན་པོ་ཡོད་རེད། ང་ཚོ་ལ་ཡང་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།